The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་འཆར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་2023་ལོའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྤྱི་ཡོངས་སྙན་ཐོའི་ནང་ཡུ་ཀེ་རེན་ལ་དམག་འཁྲུག་ལངས་ནས་མི་སྲོག་ཐོག་བཏང་བ་གཙོས་པའི་འཛམ་བུ་གླིང་གི་སྡུག་བསྔལ་གྱི་རྒྱ་མཚོ་བསྟན་པ་དང་དུས་མཚུངས་དམངས་གཙོ་དང་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ས་ནས་རེ་བ་གསར་པ་བྱེད་ས་རྙེད་ཡོད་པའི་སྐོར། རྒྱ་ནག་གཞུང་གིས་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ནི་དེ་སྔོན་བོད་ནང་ལག་བསྟར་བྱས་པ་ནས་དཔེ་བླངས་པ་ཞིག་ཡིན་པ་འགྲོ་བ་མིའི་ཐོབ་ཐང་ཚོགས་པས་བོད་དང་འབྲེལ་བའི་སྙན་ཐོའི་སྐོར་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དྲང་བདེན་མ་ཡིན་པའི་སྒོ་ནས་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་16་ནང་བོད་ནང་ནས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཆ་རྐྱེན་མེད་པར་གློད་གྲོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཡང་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། 2023་ལོའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྤྱི་ཡོངས་སྙན་ཐོའི་ནང་ཡུ་ཀེ་རེན་ལ་དམག་འཁྲུག་ནང་མི་སྲོག་ཐོག་བཏང་བ་དང་བསད་པ་ནས་གཙོས་པའི་འཛམ་བུ་གླིང་གི་སྡུག་བསྔལ་གྱི་རྒྱ་མཚོ་བསྟན་པ་དང་དུས་མཚུངས་དམངས་གཙོ་དང་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ས་ནས་རེ་བ་གསར་པ་བྱེད་ས་རྙེད་ཡོད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལོ་འཁོར་གྱི་སྙན་ཐོ་གསར་པའི་ནང་ལ་ཡུ་ཀེ་རེན་ལ་ཨུ་རུ་སུས་བཙན་འཛུལ་བྱས་པ་ནས་བཟུང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཆེད་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ནང་ཞིབ་འཇུག་བྱེད་རྒྱུ་སོགས་ནུས་པ་ཆ་ཚང་བཏོན་པ་ནི་བསྔགས་བརྗོད་ཞུས་ཡོད་པ་ཆགས་ཡོད་རེད་ཅེས་བརྗོད་འདུག། We saw immediate responses from the international community to mobilize. རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འཕྲལ་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཆེད་གཞན་གྱི་རོགས་རམ་སྐུལ་འདེད་བྱས་པ་བརྒྱུད་རྒྱལ་སྤྱིའི་ཁྲིམས་ཐོག་ནས་ཞིབ་འཇུག་བྱས་པ་དང་དམག་འཁྲུག་ནག་ཉེས་བསགས་ཡོད་མིན་དཔང་རྟགས་བསྡུ་རུབ་བྱས་པ་ང་ཚོས་མཐོང་བ་རེད། Gathering for war crimes. ཡུ་ཀེ་རེན་གྱི་གྲོང་སྡེ་བུ་ཆ་དང་ཨི་ཛི་ཡམ་རུ་བཙན་འཛུལ་བ་ཨུ་རུ་སུའི་དམག་མི་ཚོས་མི་མང་ལ་མནར་གཅོད་བཏང་པ། བཙན་གཡེམ་བྱས་པ། སྲོག་ཐོག་བཏང་པའི་དཔང་རྟགས་གསལ་པོ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་མི་བརྒྱ་ཕྲག་ཁ་ཤས་བསད་པའི་དཔང་རྟགས་རུབ་ཡོད་པ་དེ་ནི་ཁྱོན་ཡོངས་ཀྱི་ཟུར་ཆ་ཞིག་ཡིན་པ་རེད། In some cases, Russian soldiers executed civilians. ཨུ་རུ་སུའི་དམག་མི་རྣམས་ཀྱིས་སྐབས་རེ་འཕྲལ་སེལ་རིང་བཟོས་པའི་བཀག་ཉར་ཁང་དུ་མི་སེར་རྣམས་སྲོག་ཐོག་བཏང་བ་རེད། སྐབས་རེ་མི་རྣམས་སོ་སོའི་ནང་དང་སྒོ་ར། སྒོ་འགྲམ་ནས་ངོ་སྤྲོད་ལག་འཁྱེར་ལ་བལྟས་པའི་རྗེས་ལ་དེ་ག་རང་ལ་སྲོག་ཐོག་བཏང་ཡོད་རེད། Yards and doorways. ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལོ་འཁོར་གྱི་སྙན་ཐོ་ནང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་བཞིན་པའི་སྐོར་གསལ་སྟོན་བྱས་འདུག་པ་ནས་ཤིན་ཅང་དུ་ཁ་ཆེ་ཡུ་གུར་བ་ས་ཡ་མང་པོ་བཀག་ཉར་དང་མནར་གཅོད། བཙན་དབང་གིས་ངལ་རྩོལ་བསྐུར་གྱི་ཡོད་པ་གསལ་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་སྐྱོན་འཛུགས་ཕོག་པ་ལ་ངོས་ལེན་བྱེད་ཀྱི་མེད་པ་རེད། སྙན་ཐོའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གཞུང་གི་བྱེད་སྟངས་ལ་ལྟ་ཞིབ་བྱེད་རྒྱུ་མང་དུ་བཏང་པ་དེ་ནི་སེམས་ཤུགས་འཕར་དགོས་ཡ་ལ་མཐོང་གི་ཡོད་པ་རེད། ཨི་རན་གྱི་བཟང་སྤྱོད་ཉེན་རྟོག་པའི་བཀག་ཉར་འོག་ལ་མགོ་རས་ཡག་པོ་མ་གྱོན་པའི་རྐྱེན་གྱིས་འཛིན་བཟུང་བྱས་པ་བུད་མེད་མ་ས་ཨ་མི་ནི་གྲོངས་པའི་རྐྱེན་གྱིས་ཨི་རན་རྒྱལ་ཡོངས་ལ་གཞུང་ལ་ངོ་རྒོལ་རྔམ་སྟོན་ཡུན་རིང་པོ་བྱུང་ཡོད་པ་རེད། དེ་དང་འབྲེལ་ངོ་རྒོལ་བ་བཞི་སྲོག་ཐོག་བཏང་པར་བརྟེན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལན་འདེབས་ཤུགས་ཆེ་རུ་ཕྱིན་པ་རེད་ཅེས་ཐོབ་ཐང་ལྟ་ཞིབ་ཚོགས་པས་བརྗོད་འདུག། We need to move beyond international. རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོ་རྒོལ་བར་གདུང་སེམས་མཉམ་སྐྱེད་བྱེད་རྒྱུ་ལས་ལྷག་པ་གཞུང་ནང་གི་ཨི་རན་གཞུང་གི་ལས་བྱེད་རྣམས་འགན་ལེན་བྱེད་བཅུག་དགོས་ཀྱི་རེད། To account. ཤོག་གྲངས་712་བྱས་པའི་སྙན་ཐོའི་ནང་ལ་འབར་མར་ཐོབ་ཐང་རྡོག་རོལ་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། གཞན་ཡང་ཨི་ཐོ་པི་ཡར་ཨ་ཧྥེ་རི་ཁའི་མཐུན་ཚོགས་ཀྱིས་བར་འདུམ་བྱས་པར་བརྟེན་དམག་མཚམས་བཞག་ཐུབ་ཙམ་བྱུང་བའི་སྐོར་བཤད་ཡོད། སྙན་ཐོའི་ནང་ལ་འཛམ་གླིང་ཁྱོན་ཡོངས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་གནམ་གཤིས་འགྱུར་ལྡོག་གི་གནོད་སྐྱེལ་བཞིན་ཡོད་པ་དང་། རྡོ་སྣུམ་སོགས་གཏེར་ཁ་བཏོན་མཁན་གྱི་བཟོ་གྲྭ་རྣམས་གཞུང་སོ་སོས་ཚོད་འཛིན་བྱེད་རྒྱུ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་ཁྲིམས་མཐུན་དང་བཟང་སྤྱོད་ཀྱི་འགན་ཁུར་ཡང་ཡོད་རེད་ཅེས་བརྗོད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རྒྱ་ནག་གཞུང་གིས་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ནི་དེ་སྔོན་བོད་ནང་ལག་བསྟར་བྱས་པ་ནས་དཔེ་བླངས་པ་ཞིག་ཡིན་པ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བོད་དང་འབྲེལ་བའི་སྙན་ཐོའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེའི་སྐོར་རྒྱ་གར་རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2023་ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་གསར་འགོད་གསལ་བསྒྲགས་སྐབས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤི་ཡ་འགན་འཛིན་ཨེ་ལི་ན་པི་ཨར་སན་ལགས་ཀྱིས། What has happened in Xinjiang, in many ways took inspiration from the actions of Chinese government authorities in Tibet. རྒྱ་ནག་གཞུང་གིས་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ནི། དེ་སྔ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པ་ལས་དཔེ་བླངས་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ནང་བོད་མིའི་མངོན་འདོད་མཚུངས་པའི་སྲིད་བྱུས་ལག་བསྟར་མ་བྱས་པའི་རྐྱེན་གྱིས། བོད་མིས་ངོ་རྒོལ་མཚོན་ཆེད་དུ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་རིམ་པར་བྱུང་ཡོད་པ་རེད། དེ་ཡང་བོད་ནང་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཁར། བཙན་དབང་གིས་བོད་མིའི་ལུས་ཐོག་ནས་རིགས་རྫས་DNA་བསྡུ་རུབ་བྱས་པ་སོགས་ཀྱི་ཛ་དྲག་གི་གནས་ཚུལ་དེ་དག་ལས་སྐྱོབ་ཆེད། འཛམ་གླིང་ནང་གི་གཞུང་དང་མི་མང་མཉམ་རུབ་ཀྱི་ཐོག་ནས་ནུས་པ་འདོན་དགོས་པ་ཞིག་ཡིན་ན་ཡང་། ད་ལྟའི་ཆར་དེ་ལྟར་བྱུང་མེད་པ་རེད། དེ་འདྲ་སོང་ཙང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་ཡར་རྒྱས་སུ་འགྲོ་དགོས་ཚེ། འཛམ་གླིང་གི་གཞུང་དང་མི་མང་ཚང་མས་མཉམ་རུབ་བྱེད་དགོས་པའི་དུས་ཚོད་ཅིག་རེད་ཅེས་གསུངས་གནང་སོང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་གནང་བའི་སྙན་ཐོ་དེར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྗེས་སུ་ཡི་རངས་དང་། གཞན་ཡང་རྒྱ་ནག་ཁྱོན་ཡོངས་བརྟན་ལྷིང་ཡོང་བར་རྒྱ་ནག་གཞུང་གིས་བོད་ནང་དགོས་ངེས་ཀྱི་གཞི་རྩའི་རང་དབང་དང་ཐོབ་ཐང་དེ་དག་ལག་བསྟར་བྱེད་དགོས་པ་གལ་ཆེ་ཡིན་པ་གསུངས་གནང་སོང་། ད་སྙན་ཐོ་ལ་ལྟ་དུས་ཙམ་པ་ལ་ད་བོད་ནང་ཛ་དྲག་དཀའ་ངལ་ཡོད་པ་དེ་ཚོ་གཅིག་གསལ་གསལ་ཏིང་ཏིང་ཅིག་ཡོད་རེད། ད་དེ་རྒྱ་ནག་འགོ་ཁྲིད་ཚོ་གིས་གལ་སྲིད་བོད་དེ་བརྟན་ལྷིང་ཡོང་བ་དང་བོད་དེ་ད་ཞི་འཇམ་ཡོང་བ་དང་བོད་དེ་ཡར་རྒྱས་འགྲོ་གི་ཡོད་རྣམ་པ་ཅིག་བཤད་སྡོད་ཀྱི་ཡོད་ཙམ་པ་དེ་ལ་ལྡོག་ཏུ་འགྲོ་བའི་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་དངོས་འབྲེལ་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་མ་འོངས་པ་ལ་རྒྱ་ནག་དེ་གནས་དགོས་ཡ་དང་། རྒྱ་ནག་ཡར་རྒྱས་འགྲོ་དགོས་དང་། རྒྱ་ནག་གོང་འཕེལ་དུ་འགྲོ་དགོས་ཡ་གི་གནས་སྟངས་ཡིན་ན། བོད་ཀྱི་སྒང་ལ་གནས་ཚུལ་དེ་སྒང་ལ་སེལ་དགོས་ཡ་དེ་རྒྱ་ནག་གཞུང་གིས་གལ་ཆེན་པོ་ཞིག་བརྩི་དགོས་ཡ་རེད་ཅེས་བྱས་དེ་ཞུ་ཡ་བྱུང་སོང་། དེ་ཡོད་ཙམ་པ་ལ་ད་ལྟ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བཀའ་མོལ་ག་རེ་བཤད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་དངོས་ཀྱི་གནས་སྟངས་དེ་ཐོག་ལ་ཞིབ་འཇུག་བྱས་བྱས་བོད་མི་ཚོའི་གི་ཨ་ནི་རང་དབང་དེ་སྤྲད་དགོས་ཡ་དེ་བདག་དབང་ད་འགན་དེ་ཨ་ནི་རྒྱ་ནག་གཞུང་ལ་ཡོད་རེད། དེ་སྤྲད་དགོས་རེད་ཅེས་བྱས་དེ་ཞུ་འདོད་བྱུང་སོང་། ཤོག་གྲངས་700་ཅན་གྱི་སྙན་ཐོ་དེའི་ནང་། བྱེ་བྲག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་དོན་ཚན་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་སྐོར་ལ། ཆོས་དད་རང་དབང་དང་། སྨྲ་བརྗོད་རང་དབང་། འགྲོ་སྐྱོད་རང་དབང་། འདུས་སྡོད་རང་དབང་། གཞི་རིམ་གྱི་སློབ་གསོའི་ཁྲོད་བོད་ཀྱི་སྐད་ཡིག་ཉམས་ཞན་དུ་གཏོང་བཞིན་པ་སོགས་ཀྱི་གནད་དོན་སྐོར། ཚིག་འབྲུ་199་ཅན་གྱི་སྙན་ཐོ་ཡང་འཁོད་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དྲང་བདེན་མ་ཡིན་པའི་སྒོ་ནས་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་16་ནང་བོད་ནང་ནས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཆ་རྐྱེན་མེད་པར་གློད་གྲོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ནང་པའི་ལྟ་གྲུབ་སྨྲ་བ་སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་ལོ་10་ལ་བཙོན་འཇུག་བྱས་ཡོད་པ་ལས་གློད་གྲོལ་གཏོང་དགོས་ཞེས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་གི་ཆབ་སྲིད་བཙོན་པ་སྐད་གྲགས་ཅན་མི་སྣ་16་གློད་གྲོལ་ཡོང་རྒྱུའི་ལས་འགུལ་སྤེལ་བཞིན་པ་དེའི་ནང་དུ་མཚན་འདོན་བྱས་ཏེ་གསལ་བསྒྲགས་བསྐྱངས་སོང་། དེ་ཡང་སྤྱི་ཟླ་དང་པོའི་ཚེས་11་གི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གཙོ་ཚིག་Without Just Cause་འམ་ཆབ་སྲིད་བཙོན་པ་གློད་གྲོལ་གྱི་ལས་འགུལ་ཞེས་པ་ཞིག་སྤེལ་བཞིན་པ་བསྒྲགས་ཏེ། དེའི་ནང་དུ་སི་རི་ཡ་དང་རྒྱ་ནག་ཝེ་ནེ་ཛུ་ལ། ཁུ་པ། ཨི་ཇེབ། བེ་ལ་རུ་སི། ཨུ་རུ་སུ། བྱང་ཀོ་རི་ཡ། ཨ་ཛེར་བྷའི་ཇན། ཐུར་ཀི་མེ་ནི་སི་ཐན། ཨི་རན། ཝེ་ནམ། ཐ་ཇི་ཀི་སི་ཐན་བཅས་རྒྱལ་ཁབ་13་གི་ནང་གི་རྩོམ་པ་པོ་དང་གསར་འགོད་པ། སྨན་པ། འགྲོ་བ་མིའི་ཐོབ་ཐང་ལས་འགུལ་བ། ཁྲིམས་རྩོད་པ། དམངས་གཙོ་དོན་གཉེར་བ་བཅས་སྐད་གྲགས་ཆེ་བའི་འཛམ་གླིང་གི་ཆབ་སྲིད་བཙོན་པ་མི་སྣ་16་གསལ་སྟོན་བྱས་འདུག་ཁོ་ཚོས་སོ་སོའི་མི་རིགས་སྐད་ཡིག་དང་མི་རིགས་དབྱེ་འབྱེད། འགྲོ་བ་མིའི་ཐོབ་ཐང་། སྲིད་གཞུང་གི་དྲག་གནོན། མི་མང་གི་རྒྱབ་རྩ། དམངས་གཙོ་དོན་གཉེར་བཅས་ཀྱི་ཕྱག་ལས་གནང་བར་དྲང་བདེན་མ་ཡིན་པའི་ཁྲིམས་ཆད་ཕོག་པ་དང་། ད་ལྟ་བཙོན་འཇུག་གི་འོག་ཏུ་མནར་གཅོད་མྱོང་གི་ཡོད་པའི་སྐོར་བྲིས་འདུག་ལ། ཡང་ཁོ་ཚོ་སུ་ཡིན་མིན། ཁོ་ཚོའི་བསམ་བློ་དང་ལས་འགུལ་སོགས་ངོ་སྤྲོད་བྱས་འདུག་དེའི་ནང་དུ་ད་ལྟ་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པའི་བོད་ཀྱི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ངོ་སྤྲོད་སྐབས་སུ། སྔ་ཕྱི་ཐེངས་བཞི་ལ་འཛིན་བཟུང་བྱས་མྱོང་བའི་ནང་པའི་ལྟ་གྲུབ་སྨྲ་བ་དང་ཤེས་ཡོན་སློབ་གསོ་དར་སྤེལ་གཏོང་མཁན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ནི་ཕྱི་ལོ་2021་ལོའི་ཕྱི་ཟླ་11་གི་ནང་ལ་རྒྱ་ནག་གཞུང་གིས་ལོ་ངོ་10་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ལས། ད་ལྟ་རྒྱ་ནག་གི་བཙོན་ཁང་དུ་སྒོ་ཤེས་རབ་རྒྱ་མཚོའི་གཟུགས་གཞིའི་གནས་སྟངས་སྐྱོ་རུ་འགྲོ་བཞིན་པ་ལ་ཨ་མི་རི་ཀའི་གཞུང་གི་ངོས་ནས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པས། རྒྱ་ནག་གིས་ཆ་རྐྱེན་གང་ཡང་མེད་པའི་འོག་སྒོ་ཤེས་རབ་རྒྱ་མཚོ་གློད་གྲོལ་གཏོང་དགོས་ཞེས་བྲིས་འདུག་ཨ་མི་རི་ཀའི་འགྲོ་བ་མིའི་གཞི་རྩའི་སྨྲ་བརྗོད་དང་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཀྱིས་ཨ་རིའི་རྩ་འཛིན་རྨང་གཞི་ལ་བཞག་པའི་ཐོག་ནས། དྲང་བདེན་མིན་པར་ཁྲིམས་ཆད་ཕོག་ཡོད་པའི་འཛམ་གླིང་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གྱིས་ནང་མི་ལྷན་འཛོམས་ཡོང་བའི་ཆེད་དུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་འཛམ་གླིང་རྒྱལ་ཁབ་སོ་སོར་ཡོད་པའི་ཨ་རིའི་གཞུང་ཚབ་དང་ཨ་རིའི་དོན་གཅོད། ཨ་རིའི་ཕྱི་འབྲེལ་ལས་ཁུངས་བཅས་སུ་བཀོད་ཁྱབ་བཏང་ནས། རྒྱལ་ཁབ་སོ་སོའི་སྲིད་གཞུང་དང་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ་བཅས་ལ་ཐབས་ཤེས་སྣ་ཚོགས་ངང་ཕྱི་སྲིད་འབྲེལ་ལམ་བེད་སྤྱོད་བྱས་ཏེ། རྒྱལ་ཁབ་སོ་སོའི་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་རྒྱུ་ལ་སྐུལ་སློང་བྱེད་རྒྱུ་ཡིན་པ་བརྗོད་འདུག 2020་ལོའི་ཟླ་10་པའི་ཚེས་26་ཉིན་སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་ནས་ལྷ་ས་ནས་ཡོང་བའི་སྤྱི་བདེ་མི་སྣས་འཛིན་བཟུང་བྱས་ཡོད་པར་བཤད་ཀྱང་། དེའི་རྗེས་སུ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་གནས་སྟངས་ཅི་ཡང་ཤེས་རྟོགས་མེད་པར་ཡུན་རིང་འགོར་བ་དང་། ཕྱིས་སུ་ཕྱི་རྒྱལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱི་ལས་འགུལ་དང་ཞུ་གཏུག་སོགས་ལ་བརྟེན་ནས། རྒྱ་ནག་གིས་སྒོ་ཤེས་རབ་རྒྱ་མཚོའི་གནས་སྟངས་སྐོར་ནས་ལན་འདེབས་བྱ་དགོས་བྱུང་ཡོད་པ་ལས། སྒོ་ཤེས་རབ་རྒྱ་མཚོ་ལགས་ལྷ་སར་བཀག་ཉར་བྱས་ཡོད་པ་དང་ཁྲིམས་བཤེར་བྱེད་བཞིན་པ། དེའི་རྗེས་སུ་གསང་བའི་ངང་ནས་ལོ་10་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་མཁན་ང་ཚེ་རིང་སྐྱིད་ཡིན། དེ་རིང་ཉི་ཧོང་གི་སྲིད་བློན་ཁི་ཤི་ད་ཧྥུ་མི་ཡོ་ཕོ་བྲང་དཀར་པོར་ཕེབས་ནས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་རྒྱུ་ཡིན་པ་འདི་ནི་ཉི་ཧོང་གི་དམག་གི་སྟོབས་ཤུགས་ཆེ་རུ་བཏང་བའི་རྗེས་ཀྱི་མཇལ་འཕྲད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཉི་ཧོང་སྲིད་བློན་གྱིས་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དྲུག་ལ་འཚམས་འདྲི་གནང་བའི་སྐབས་སུ་བདེ་སྲུང་མཉམ་ལས་སྔར་མེད་པ་དང་མཉམ་དུ་གསར་འཛུགས་བྱས་པ་དང་དམག་འབྲེལ་ཡོད་པ་དང་མཉམ་དུ་འབྲེལ་བ་ཤུགས་ཆེ་རུ་བཏང་བའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། 发现敌机定时，立即前往拦截。དེང་སང་ཐའེ་ཝན་སོགས་པ་ཉི་ཧོང་གི་ཉེ་འཁོར་དུ་རྒྱ་ནག་དམར་ཤོག་གིས་རྒྱ་མིའི་དམག་གི་གནམ་གྲུ་དང་དམག་གི་གྲུ་གཟིངས་སོགས་པ་བཏང་ཡག་མང་དུ་ཕྱིན། བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་ཡག་མང་དུ་ཕྱིན། ཨུ་རུ་སུས་ཡུཀ་རེན་ལ་བཙན་རྒོལ་མཚམས་མ་བཞག་པ་སོགས་ཀྱི་སྐབས་འདིར། ཉི་ཧོང་གི་སྲིད་བློན་ཁི་ཤི་ད་ཧྥུ་མིའོ་མཆོག་གིས་དེ་རིང་2023གྱི་ཕྱི་ཟླ་དང་པོའི་ཕྱི་ཚེས་13རེས་གཟའ་པ་སངས་ཀྱི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་མཇལ་འཕྲད་ཞིག་གནང་གི་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་གསར་འགོད་དྲུང་ཆེ་ཇཱན་ཕེར་གྱིས་ངོ་སྤྲོད་གནང་གསལ་ཞིག་ལ། དེ་རིང་གི་མཇལ་འཕྲད་དེ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཕྱོགས་སྒྲིལ་དང་མཐུན་གྲོགས་སྤེལ་རྒྱུའི་སྲིད་བྱུས་ལ་འབྲས་བུ་སྨིན་བཞིན་པ་བསྟན་པ་ཞིག་དང་། ཨ་རི་དང་ཉི་ཧོང་གི་ཕྱོགས་སྒྲིལ་ད་དུང་དམ་ཟབ་ཕྱོགས་སུ་ཁ་བསྒྱུར་བ་བསྟན་པ་དང་། ཉི་ཧོང་གི་དྲག་པོའི་དམག་གི་སྟོབས་ཤུགས་ཆེ་རུ་གཏང་རྒྱུའི་འཛམ་གླིང་དམག་ཆེན་གཉིས་པ་ནས་ད་བར་གནང་མྱོང་མེད་པའི་ཉི་ཧོང་གི་འགྱུར་ལྡོག་ཆེན་པོ་དེ། ཨ་རི་དང་མཐུན་གྲོགས་ལ་བཀའ་བསྡུར་ཟབ་པོ་གནང་ཟིན་པའི་རྗེས་ལ་དེ་རིང་གི་མཇལ་འཕྲད་དེ་འབྱུང་གི་ཡོད་པ་སོགས་གསུངས་སོང་། མཇལ་འཕྲད་འདིའི་གོང་ཚོད་ལ་ཁ་ཉིན་ཝ་ཤིང་ཊོན་ཌི་སི་རུ་ཉི་ཧོང་གི་རྒྱལ་སྲུང་དང་ཕྱི་སྲིད་བློན་ཆེན་གཉིས་དང་། ཨ་རིའི་རྒྱལ་སྲུང་དང་ཕྱི་སྲིད་བློན་ཆེན་གཉིས་བཅས་བཞི་པོའི་ལྷན་རྒྱས་ཀྱི་ཚོགས་འདུ་ཞིག་དང་། ཁ་ས་ཨ་རིའི་རྒྱལ་སྲུང་དྲུང་ཆེ་དང་ཉི་ཧོང་གི་རྒྱལ་སྲུང་བློན་ཆེན་གཉིས་ཀྱི་ཚོགས་འདུ་སོགས་ཚོགས་གནང་ནས། ཉི་ཧོང་དང་ཨ་རིའི་བར་ལ་འབྲེལ་ལམ་གཞན་གྱི་སྟེང་ལ། ས་མཚོ་གནམ་གསུམ་མ་ཚད་བར་སྣང་དང་དྲ་ལམ་སོགས་གང་ཐད་བདེ་འཇགས་དང་རྒྱལ་སྲུང་གི་འབྲེལ་བ་ཆེ་རུ་གཏང་རྒྱུའི་གསལ་བསྒྲགས་གནང་སོང་། ད་ཆ་ཉི་ཧོང་དང་ཨ་རིའི་གཞུང་སྣེ་ཚོས་རྒྱ་མི་ནི་ཉི་ཧོང་དང་ཨ་རི་མ་ཚད་རྒྱལ་སྤྱིའི་སྔ་ས་ད་ཆ་ལ་ཉེན་ཁ་ཆེ་ཤོས་ཆགས་ཡོད་པ་ཡོངས་གྲགས་ལ་ཁ་གསལ་གསུང་ཡག་དབུ་བཙུགས་འདུག་དཔེར་ན། གསར་འགོད་དང་ཚོགས་འདུའི་སྐབས་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཡོ་ཤི་མ་ས་ཧ་ཡ་ཤི་གིས་གསུངས་པ་ཞིག་ལ། རྒྱ་ནག་གིས་ད་ཕན་བྱུང་མྱོང་མེད་པའི་དཀའ་རྙོག་ཆེ་ཤོས་བཟོ་གི་འདུག་རྒྱ་ནག་གིས་རང་ཁེ་སྒྲུབ་རྒྱུའི་རྒྱལ་སྤྱིའི་བཀོད་པ་གསར་པ་བཟོ་རྒྱུའི་རྒྱ་ནག་གི་ཕྱི་སྲིད་དེས་ཉི་ཧོང་དང་ཨ་རིའི་ཕྱོགས་སྒྲིལ་མ་ཚད་རྒྱལ་སྤྱི་ཡོངས་ལ་བློ་འཚབ་ཆེན་པོ་རེད་སོགས་གསུངས་སོང་། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས། China, including the DPRK. སྔ་ས་ད་ནས་དཀྲུག་རྩིས་ཀྱི་ཉེན་ཁ་ནི་རྒྱ་ནག་དང་བྱང་ཀོ་རི་ཡ། དེ་བཞིན་ཨུ་རུ་སུ་ཐེ་བའི་རྒྱལ་ཁབ་འདྲ་མིན་ཁ་ཤས་ནས་ཉེན་ཁ་གཟིགས་ཀྱི་ཡོད་པ་ཞིག་གསུངས་སོང་། Countries around the world. ཡང་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་པ་ཞིག་ལ། The People's Republic of China is རྒྱ་ནག་ནི་ཨ་རིའི་རྒྱལ་སྲུང་ལྷན་ཁང་ལ་དཀའ་རྙོག་ཞིག་ཆགས་ཡོད་པ་དང་། བརྟན་ཚུགས་དཀྲུག་ཡག་གི་རྒྱ་ནག་གི་བྱེད་སྒོ་ཚོའི་བློ་འཚབ་ལ་གདོང་ལེན་ཐད་ཨ་རི་དང་ཉི་ཧོང་གཉིས་པོ་གཅིག་ཏུ་སྒྲིལ་ནས་ཡོད་པ་དང་། ཨ་རིས་རྡུལ་ཕྲན་ཐེ་བའི་ནུས་པ་ཆ་ཚང་ལྷན་དུ་ཉི་ཧོང་སྲུང་སྐྱོབ་གནང་རྒྱུ་དང་། ཐུན་མོང་གི་བདེ་འཇགས་ཀྱི་ཆིངས་ཡིག་དེ་སེང་ག་ཀོ་གླིང་ཕྲན་ལ་ཡང་ཁྱབ་ཀྱི་ཡོད་པ་སོགས་གསུངས་སོང་། ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཡ་སུ་ཀ་ཙུ་ཧ་མ་དེས་གསུངས་པ་ཞིག་ལ། ཉི་ཧོང་གི་ཁོར་ཡུག་ཏུ་བདེ་འཇགས་ཀྱི་ཁོར་ཡུག་ཚབས་ཆེན་པོ་དང་རྙོག་པོའི་ནང་ལ་རྒོལ་ལན་སློག་ཡག་གི་ནུས་པ་ཐེ་བའི་རྒྱལ་སྲུང་གི་མཐུ་དང་ནུས་པ་ང་ཚོས་དེ་རིང་གི་བཀའ་བསྡུར་གཞིར་བཟུང་གཞི་རྩ་ནས་ཆེ་རུ་གཏང་གི་ཡིན། ཨ་རི་དང་ཉི་ཧོང་གི་ཕྱོགས་སྒྲིལ་དེ་རང་རང་གི་ཁུལ་མ་ཚད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཞི་བདེ་བརྟན་ཚུགས་དང་དཔལ་ཡོན་སྒྲུབ་མཁན་ཞིག་བཟོ་རྒྱུར་ཨ་རི་དང་ཉི་ཧོང་གི་བཀའ་ཤག་གི་མཉམ་ལས་མུ་མཐུད་མཁན་ཡིན་པ་སོགས་གསུངས་སོང་། ད་ལན་སྲིད་བློན་ཁི་ཤི་དས་ཉི་ཧོང་གི་སྲིད་བློན་གྱི་ལས་ཐོག་ནས་ཨ་རི་ལ་འཚམས་འདྲི་དང་པོ་འདིའི་སྔོན་དུ་གཟའ་འཁོར་འདི་རང་ལ་ཁོང་གིས་ཁེ་ན་ཌ་དང་དབྱིན་ཡུལ་རྒྱལ་ཁབ་མཉམ་འདུས་སམ་United Kingdom་དང་ཨི་ཊ་ལི། ཧྥ་རན་སི་སོགས་ལ་ཕེབས་ཡོད་པ་ནི། ད་ལོ་ཉི་ཧོང་བཟོ་ལས་ཡར་ཐོན་ཆེ་ཁག་བདུན་གྱི་མཐུན་ཚོགས་G7་གྱི་ཚོགས་གཙོར་འཁོར་ནས་ཕྱི་ཟླ་ལྔ་པའི་ནང་མཐུན་ཚོགས་དེའི་ཚོགས་ཆེན་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མར་སྣེ་ལེན་གནང་གི་ཡོད་པའི་གོང་ཚུལ་གྱི་གྲ་སྒྲིག་ལ་རེད་འདུག་སྟེ། འཚམས་འདྲི་འདིའི་སྐབས་ལ་ལན་ཌན་དུ་སྲིད་བློན་ཁི་ཤི་དས་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་ལ་མཇལ་འཕྲད་ཀྱི་སྐབས། ད་ནས་ཉི་ཧོང་དང་དབྱིན་ཇིའི་དམག་མི་ཕན་ཚུན་གྱི་ས་ཐོག་ལ་བཏང་ཆོག་པ་བཟོ་རྒྱུ་སོགས་པའི་རྒྱལ་སྲུང་གི་མཐུན་གྲོས་གསར་པ་གནད་ཡོད་ཞིག་དང་། ཨི་ཊ་ལི་དང་ཉི་ཧོང་གི་བར་ལ་རྒྱལ་སྲུང་གི་མཉམ་ལས་ཆེ་རུ་བཏང་དོན་གྱི་གྲོས་མོལ་དབུ་འཛུགས་རྒྱུ་ཞིག་རོམ་དུ་ཨི་ཊ་ལིའི་སྲིད་བློན་ཇོར་ཇི་ཡ་མ་ལོ་ནི་ལ་མཇལ་འཕྲད་ཀྱི་སྐབས་ཕན་ཚུན་མོས་མཐུན་གནང་པ་སོགས་ཀྱི་ངང་ལ། ཉི་ཧོང་གི་ནུབ་ཕྱོགས་རྒྱལ་ཁག་ལ་དམག་དོན་དང་བདེ་འཇགས་ཀྱི་འབྲེལ་ལམ་ཆེ་རུ་བཏང་བཞིན་འདུག། ཡུ་ཀེ་རེན་གྱི་ཤར་ཕྱོགས་སུ་ཚྭ་ཡི་གཏེར་ཁ་ཕྱུག་པོ་ཡོད་ས་སོ་ལི་ཏར་གྲོང་རྡལ་དུ་ཕྱོགས་གཉིས་ཀྱི་དམག་མི་དབར་ཉིན་ཁ་ཤས་ལ་ཤུགས་ཆེན་པོ་འཛིངས་པའི་རྗེས་ལ། ཨུ་རུ་སུའི་སྒེར་དམག་ཝེག་ནར་དང་དེ་ནས་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་རྒྱལ་ཁ་ཐོབ་ཡོད་ཚུལ་བཤད་ཡོད་པ་རེད་དེ། ཡུ་ཀེ་རེན་ཕྱོགས་ནས་དམག་མི་ཕྱིར་འཐེན་བྱས་པ་ངོས་ལེན་བྱས་མེད་པ་རེད། དེའི་སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུཀ་རེན་གྱི་ཤར་ཕྱོགས་སོ་ལེ་རི་ས་ཁུལ་ལ་ཡུལ་དེའི་དམག་མི་དང་ཨུ་རུ་སུའི་དམག་མི་བར་མུ་མཐུད་ནས་འཐབ་འཛིང་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། གོང་ཞུས་ས་གནས་ལ་ཨུ་རུ་སུའི་སྒེར་དམག་ལ་རྒྱལ་ཁ་སོན་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པར་ལྟོས་མེད། ཡུཀ་རེན་གྱི་དམག་མིས་འཐབ་འཛིང་རྒྱུན་མཚམས་མེད་པར་བྱས་ཏེ་ས་གནས་དེ་འགན་སྲུང་བྱེད་ཀྱི་ཡོད་པ་ཡང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཨུ་རུ་སུའི་ཐལ་སྐྱོད་ཅན་གྱི་ཡུལ་དམག་རུ་ཁག་ཝེག་ནར་ཞེས་པ་དེ་ནི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་གྱི་དཔུང་སྡེ་ཞིག་ཡིན་པ་དང་། དཔུང་སྡེ་འདིས་གོང་ཞུས་གྲོང་ཁྱེར་དེ་བཙན་བཟུང་ཐུབ་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཏེ་ཨུ་རུ་སུ་གཞུང་གིས་གོང་ཞུས་ས་གནས་ལ་རྒྱལ་ཁ་སོན་ཡོད་པ་ངོས་ལེན་བྱས་མེད་པ་དང་། ས་གནས་ལ་ཡོད་པའི་ཡུཀ་རེན་གྱི་དམག་མི་ཚོ་ཡང་ཕྱིར་འཐེན་བྱས་མེད་པ་ཡུཀ་རེན་གཞུང་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ལོ་སྔོན་མའི་ལོ་མཇུག་ཙམ་ནས་འགོ་བཙུགས་ཏེ་ཡུཀ་རེན་གྱིས་དེའི་གོང་ཨུ་རུ་སུའི་དཔུང་དམག་གིས་བཙན་བཟུང་བྱས་པའི་ས་གནས་མང་པོ་ཞིག་ཚུར་ལེན་བྱེད་ཐབས་བྱས་ཡོད་དུས། ཨུ་རུ་སུར་ཕམ་ཉེས་གཅིག་རྗེས་གཉིས་མཐུད་བྱུང་ཡོད་པ་རེད། དེའི་གོང་ལ་ཨུ་རུ་སུའི་གྲོང་ཁྱེར་སོ་ལེ་ཏྲ་ལས་ལྡབ་10་ཙམ་གྱིས་ཆེ་བའི་གྲོང་ཁྱེར་བག་མུར་ཞེས་པ་དེ་བཙན་བཟུང་བྱེད་ཐབས་ཐེངས་མང་པོ་བྱས་ཡོད་རུང་ལམ་ལྷོང་བྱུང་མེད་པ་རེད། དེ་ཡང་ཡུཀ་རེན་གྱི་བདེ་སྲུང་བློན་ཆེན་གཞོན་པ་ཧ་ནེ་མ་ལ་ཡེ་ཡིས་གསུངས་དོན་བྱས་ན། Наші захисники продовжують. ང་ཚོའི་དམག་མི་ཚོས་མུ་མཐུད་ནས་དཀའ་ཚེགས་ཆེ་བའི་དོན་བཱས་ཁུལ་གྱི་དམག་འཐབ་ནང་ལ་ང་ཚོའི་ས་གནས་འགན་སྲུང་བྱེད་ཐབས་བྱེད་ཀྱི་ཡོད་རེད། ད་ལྟའི་ཆར་བག་མུར་དང་སོ་ལེ་ཏྲ་ཁུལ་ལ་དམག་འཐབ་ཧ་ཅང་རྣོ་ངར་ཆེན་པོ་བྱུང་གི་ཡོད་པ་རེད། ང་ཚོའི་དགྲ་བོ་ཚོ་ལ་གྱོང་གུན་ཧ་ཅང་ཆེན་པོ་བྱུང་གི་ཡོད་པར་ལྟོས་མེད། ཁོང་ཚོས་མུ་མཐུད་ནས་གྲོང་ཁྱེར་སོ་ལེ་ཏྲ་བཙན་བཟུང་བྱེད་ཐབས་བྱེད་བཞིན་འདུག། དེའི་བར་ན་ཡུཀ་རེན་གྱི་དམག་འཐབ་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཨོ་ལེག་སི་རོ་མོ་གིས་བཤད་དོན་ལ། Намного недоречно. ད་ལྟའི་ཆར་གྲོང་ཁྱེར་སོ་ལེ་ཏོ་ཁུལ་ལ་དམག་འཐབ་ཧ་ཅང་རྣོ་ངར་ཆེན་པོ་བྱུང་བཞིན་འདུག་ང་ཚོའི་དགྲ་བོའི་ས་གནས་ཇི་ཙམ་སྟངས་འཛིན་བྱེད་བཞིན་པ་དེ་ཤེས་ཐུབ་རྒྱུ་ཁག་པོ་རེད། འོན་ཏེ་དམག་འཐབ་མུ་མཐུད་ནས་བྱུང་གི་ཡོད་རེད། ཡང་ཡུཀ་རེན་གྱི་ཤར་ཕྱོགས་དཔུང་སྡེ་སྡེ་ཚན་གྱི་མགྲིན་ཚབ་པས་བཤད་དོན་ལ། འདས་པའི་ཆུ་ཚོད་24་ནང་ཚུད་གྲོང་ཁྱེར་སོ་ལེ་ཏྲ་ལ་མེ་སྒྱོགས་ཀྱི་གཏོར་རྒོལ་ཐེངས་91་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག་ཡུཀ་རེན་གྱི་དོན་པཱས་ཁུལ་གྱི་སྲིད་སྐྱོང་པཱབ་ལོ་གིས་བཤད་དོན་ལ། ད་ལྟའི་ཆར་གྲོང་ཁྱེར་སོ་ལེ་ཏྲ་ནང་ཕྲུ་གུ་བྱིས་པ་15་ཐེ་བའི་ཁྱོན་ཞི་བའི་མི་སྣ་559་ཙམ་ལྷག་ཡོད་པ་དང་། ཕྱོགས་གཉིས་བར་འཐབ་འཛིང་ཧ་ཅང་ཆེན་པོ་བྱུང་བཞིན་ཡོད་དུས། ཞི་བའི་མི་སྣ་ཚོ་ཉེན་སྐྱོབ་ཐུབ་ཀྱི་མེད་པ་ཡང་འགྲེལ་བརྗོད་བྱས་འདུག་གལ་ཏེ་ཨུ་རུ་སུས་གོང་ཞུས་གྲོང་ཁྱེར་དེ་བཙན་བཟུང་ཐུབ་པ་ཡིན་ན། གྲོང་ཁྱེར་དེ་བེད་སྤྱོད་བྱས་ཏེ་གྲོང་ཁྱེར་སྦག་མུར་ལ་དྲག་པོའི་རྒོལ་རྡུང་བཏང་སྲིད་པའི་ཚོད་དཔག་བྱེད་མཁན་ཡང་མང་པོ་ཡོད་པ་དང་། དེ་ག་ནང་བཞིན་གྲོང་ཁྱེར་དེ་ནི་ཚྭ་སྔོག་འདོན་བྱེད་སའི་ལྟེ་གནས་གལ་ཆེན་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱིར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་བཟུང་བྱས་ཏེ་ལོ་གཅིག་འཁོར་གྲབས་ཡོད་པ་དང་། ཡུ་ཀེ་རེན་མི་མང་གིས་ཞུམ་པ་མེད་པའི་སྙིང་སྟོབས་དང་འགོག་རྒོལ་བྱེད་བཞིན་འདུག་པས། ཡུ་ཀེ་རེན་གྱི་དང་བླངས་དམག་མིས་སེམས་ཐག་ཆོད་པོས་མཉམ་ཞུགས་གནང་བཞིན་འདུག་པ། ཡུ་ཀེ་རེན་གྱི་ས་གནས་ཨོ་ཌེ་ས་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ན་ཡིས་བཏང་པའི་གནས་ཚུལ་ཕྱོགས་བསྡུས་ཤིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་ཀེ་རེན་གྱི་ལྷོ་ནུབ་གྲོང་ཁྱེར་ཨོ་ཌེ་ས་ལྟ་བུར་ཨུ་རུ་སུས་དེང་སང་ཉིན་ལྟར་དྲག་ཏུ་རྒོལ་གྱི་ཡོད་ནའི། གྲོང་ཁྱེར་དེའི་སྐྲ་བཞར་མཁན་ནས་བྱས་པའི་ཉེན་རྟོག་པ་བར་གྱི་གྲོང་མི་དཀྱུས་མ་ཁྱུ་ཞིག་གིས་ཡུ་ཀེ་རེན་གྱི་དང་བླངས་དམག་མིའི་ཁོངས་སུ་འཛུལ་ནས་ཨུ་རུ་སུའི་དམག་མི་ལ་ཕྱིར་རྒོལ་གནང་བཞིན་པ། དེ་ག་ནས་འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ན་ཀོ་སི་ཊ་ཤེན་ཀོས་ཁ་ཉིན་པར་དང་གནས་ཚུལ་བཏང་གནང་གསལ་ལ། གཟུགས་མཐོང་བརྙན་པར་འདི་ནི། ཨོ་ཌེ་སའི་ཁུལ་དུ་དེ་གའི་ཡུ་ཀེ་རེན་གྱི་དང་བླངས་དམག་མིའི་རུ་ཤོག་126་པས། འདས་པའི་ཕྱི་ཟླ་9་པའི་ནང་ལ་ཨུ་རུ་སུའི་དམག་དཔུང་ལ་ཕྱིར་རྒོལ་འཐབ་པ་ཞིག་གི་པར་ཡིན་པ་ཡུ་ཀེ་རེན་གྱི་དམག་ཞབས་ཀྱིས་གསུངས་བཞག་ཡུ་ཀེ་རེན་གྱི་དང་བླངས་དམག་མིའི་ཨོ་ཌེ་སའི་དཔུང་ཤོག་འདི་ནི་འདས་པའི་ཕྱི་ཟླ་3་པར་རྩ་འཛུགས་བྱུང་བ་ཞིག་དང་། ལམ་སང་སྤྱི་ཟླ་4་པ་ནས་ཡུ་ཀེ་རེན་གྱི་ལྷོ་རྒྱུད་དུ་ཨུ་རུ་སུའི་དམག་མི་ལ་ཕྱིར་རྒོལ་འཐབ་ཡག་འགོ་བཙུགས་མཁན་ཞིག་རེད་འདུག་དཔུང་ཤོག་དེའི་ས་རི་པེ་ཊྲེན་ཀོས་གསུངས་པ་ཞིག་ལ། ང་ཚོས་ཡུ་ཀེ་རེན་གྱི་ལྷོ་རྒྱུད་ས་ཁུལ་མི་ཁོ་ལ་ཡེབ་དང་ཁར་སོན་ཁུལ་ཨུ་རུ་སུའི་བཙན་འོག་ནས་བཅིངས་འགྲོལ་བཏང་རོགས་བྱས་པ་ཡིན། དེ་དུས་ང་ཚོའི་དང་བླངས་དམག་མིའི་བྱེད་སྟངས་ཀྱིས་ཁོང་ཚོ་ང་ཚོས་གྲ་སྒྲིག་ཡག་པོ་ཐུབ་ཡོད་པ་བསྟན་སོང་ཞེས་གསུངས་བཞག་ཁོང་ནི་སྔར་མི་ལོ་30་ཙམ་གྱི་རིང་ལ་ཡུ་ཀེ་རེན་གྱི་གཞུང་དམག་ཞིག་གནང་ནས་རྒན་ཡོལ་ཟིན་པའི་མདའ་དཔོན་ཟུར་པ་ཞིག་རེད་འདུག་སྟེ། ན་ནིང་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་འགོ་བཙུགས་དུས། ཁོང་གིས་ཡུ་ཀེ་རེན་གྱི་དང་བླངས་དམག་སྡེའི་ནང་ལ་འཛུལ་ནས་དང་བླངས་དམག་མི་ཕོ་མོ་གཞན་ལ་དམག་རྒྱག་སྟངས་དང་གོ་མཚོན་ལག་ཆ་བེད་སྤྱོད་བཏང་སྟངས་སོགས་བསླབ་གནང་གི་འདུག་དང་བླངས་དམག་མི་བོ་རིས་ནི་དེ་སྔ་དམག་འཐབ་ཀྱི་ཉམས་མྱོང་མེད་པའི་ཤིང་བཟོ་ཞིག་རེད་འདུག་ཁོང་གིས་གསུངས་པར། ངས་དང་བླངས་དམག་མི་བྱ་ཐག་བཅད་པ་ཡིན། གང་ཡིན་ཟེར་ན་འདུག་སེ་བྱས་རྗེས་ངས་ང་རའི་རང་ཡུལ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད་ཞེས་གསུངས་བཞག་དེ་ནས་དང་བླངས་དམག་མི་མི་ཁི་ཏ་ནི་དེ་སྔ་སྐྲ་བཞར་མཁན་ཞིག་རེད་འདུག་ཁོང་གིས་གསུངས་པར། ཡུ་ཀེ་རེན་ང་ཚོའི་ཕ་ཡུལ་རེད། ཨུ་རུ་སུའི་དམག་མི་འདིར་ཡོང་བ་རེད། ཡིན་ནའི་འདི་ང་ཚོའི་ས་ཆ་རེད། དེ་ནས་ང་ཚོས་འགྲོ་གི་མ་རེད་ཞེས་གསུངས་ཀྱིས། ཡང་དང་བླངས་དམག་མི་ཨི་གོར་ནི་དེ་སྔ་རིག་མཛོད་འཕྲུལ་འཁོར་རམ་ཁམ་པིའུ་ཊར་འབྲེལ་ཡོད་ཀྱི་IT་གི་ཆེད་ལས་པ་ཞིག་ཡིན་པ་དང་ཁོང་གིས་གསུངས་པར། ནང་ལ་ང་ལ་ཨ་མ་ལགས་དང་སྲིང་མོ་དང་ཚ་བོ་དང་མཛའ་མོ་ཡོད། དགྲ་བོ་ངའི་ནང་ལ་སླེབས་རྗེས་ངའི་དགའ་ཉེ་ཚོ་ངུ་ཤོར་བ་དང་དངངས་སྐྲག་དེ་ཚོ་མཐོང་བ་དེ་འདྲས་ངས་བྱུང་འཇུག་འདོད་མེད། བྱས་ཙང་ང་འདིར་སླེབས་ཡོད་ཞེས་གསུངས་བཞག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཨོ་ཌེ་ས་རུ་རུ་ཤོག་དེའི་སར་ཕེབས་དུས། དེ་ན་དང་བླངས་དམག་མི་ལ་ལག་འབོམ་གཡུག་སྟངས་ཀྱི་སྦྱོང་བརྡར་ཞིག་ལྡིང་དཔོན་གཞོན་པ་ཨོ་ལེག་རྡོ་ར་ནན་ཞུ་བས་སྣེ་ཁྲིད་དེ་ཡོད་པའི་སྐབས་འཁེལ་འདུག་ཁོང་ནི་ཨུ་རུ་སུའི་བཙན་རྒོལ་གྱི་གོང་དུ་ཨོ་ཌེ་སའི་ཉེན་རྟོག་སློབ་གྲྭར་སློབ་དཔོན་ཞིག་རེད་འདུག་ཁོང་གིས་གསུངས་པར། ངས་མི་ཚེའི་ནང་ལ་མཚོན་ཆ་ལ་ལག་པ་ཡང་བསྐྱར་འཆང་གི་མ་རེད་བསམ་བྱུང་། དགོངས་དག་ཚིག་འདི་འདྲས་མ་གཏོགས་བེད་སྤྱོད་བཏང་ཡ་མི་འདུག་ཐབས་སྡུག་ཁ་ནག་ཨུ་རུ་སུ་འདི་ཚོས་ང་འདི་འདྲས་བྱས་བཅུག་སོང་ཞེས་གསུངས་བཞག་ཨུ་རུ་སུས་ཡུ་ཀེ་རེན་ལ་ན་ནིང་གི་ཕྱི་ཟླ་2་པར་བཙན་རྒོལ་འགོ་བཙུགས་པ་ནས་བཟུང་ཨོ་ཌེ་སའི་ཁུལ་གྱི་ཡུ་ཀེ་རེན་གྱི་དང་བླངས་དམག་སྡེའི་རུ་ཤོག་དེའི་དང་བླངས་དམག་མི་60་མ་ཟིན་ཙམ་ལ་བྱས་རྗེས་ཀྱི་གཟེངས་རྟགས་ཐོབ་ཟིན་འདུག་འོན་ཀྱང་དང་བླངས་དམག་མི་དེ་ཚོས་དམག་འཐབ་ལས་དེ་སྔའི་སྐྲ་བཞར་མཁན་སོགས་པའི་མི་ཚེ་རྙིང་པ་ལ་ལོག་འདོད་གནང་ཞིང་། སྦྱོང་བརྡར་གནང་མཁན་ཨོ་ལེག་རྡོ་ར་ནན་གྱིས་གསུངས་པར། Одна есть мрія, щоб все це འདི་ཚོ་ཚང་མ་མཇུག་སྒྲིལ་བ་དང་ངའི་དམག་མི་ཚོ་སོ་སོའི་ནང་ལ་གསོན་པོར་ལོག་ཡག་ཡོང་བའི་རེ་སྨོན་བཅངས་ནས་ཡོད་ཞེས་གསུངས་བཞག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་སྔ་ཨ་རིའི་སྲིད་འཛིན་གཞོན་པ་གནང་པའི་སྐབས་གཞུང་གི་གསང་བའི་ཡིག་ཆ་ཁག་གཉིས་སྒེར་ལ་ཉར་ཚགས་གནང་ཡོད་པ་དེར་ཞིབ་འཇུག་བྱེད་ཆེད་གཞུང་གི་ལྷན་ཁང་གིས་དམིགས་བསལ་ཞིབ་འཇུག་པ་བསྐོ་གཞག་བྱས་ཡོད་པའི་སྐོར་གྱི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ལ་དེ་སྔ་སྲིད་འཛིན་སྐུ་གཞོན་པའི་ལས་དུས་འཛིན་པའི་སྐབས་ཀྱི་གཞུང་གི་གསང་བའི་ཡིག་ཆ་ཁག་མུ་མཐུད་དེ་ཉར་ཚགས་གནང་ཡོད་པའི་ཉེས་འཛུགས་ཕོག་ཡོད་པའི་ཐོག་གཟའ་ཕུར་བུའི་ཉིན་མོ་ཌེ་ལ་ཝེར་མངའ་སྡེའི་གཟིམ་ཤག་གི་མོ་ཊ་འཇོག་ཡུལ་ནས་གཞུང་གི་གསང་བའི་ཡིག་ཆ་ཉུང་ཤས་ཤིག་བསྐྱར་དུ་རྙེད་སོན་བྱུང་ཡོད་པ་རེད། དེའི་གོང་ཙམ་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་སྐུ་སྒེར་གྱི་ཁྲིམས་རྩོད་པས། ཟླ་ཉིན་སྤྱི་ཟླ་11་པའི་ནང་སྲིད་འཛིན་ཇོ་བྷའི་ཌེན་གྱི་དེ་སྔའི་གཞུང་འཛིན་ལས་ཁུངས་ཀྱི་ནང་ནས་གཞུང་གི་གསང་བའི་ཡིག་ཆ་ཁག་ཅིག་རྙེད་སོན་བྱུང་བ་ཕྱིར་བསྒྲགས་གནང་ཡོད་པ་རེད། ཨ་རིའི་སྤྱི་ཁྱབ་ཁྲིམས་དཔོན་མེ་རིག་གྷར་ལན་གྱིས་གནད་དོན་དེའི་ཐད་ལ་དམིགས་བསལ་གྱི་ཞིབ་འཇུག་ཚོགས་ཆུང་ཞིག་ཆེད་འཛུགས་ཞུ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་དང་། ཞིབ་འཇུག་ཁ་གསལ་བྱེད་རྒྱུ་དེ་ནི་དམངས་ཀྱི་དོ་སྣང་དང་མཐུན་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཏན་གྱིས་ཁོང་གི་ཁྲིམས་རྩོད་པར་རྙེད་སོན་བྱུང་བའི་ཡིག་ཆ་ཁག་གི་ནང་དོན་ལ་མཁྱེན་རྟོགས་གང་ཡང་མེད་པའི་འགྲེལ་བརྗོད་ཞིག་གནང་གི་ཡོད་པ་དང་། དེ་ཡང་སྲིད་འཛིན་ཇོ་བྷའི་ཏན་གྱིས། People know I take classified documents and classified material seriously. ངས་གཞུང་གི་གསང་བའི་ཡིག་ཆ་དང་གསང་བའི་གནས་ཚུལ་ནི་ཧ་ཅང་གལ་གནད་ཆེན་པོ་ཞིག་བརྩི་བཞིན་ཡོད་པ་ཚང་མས་མཁྱེན་གསལ་རེད། ཡིག་ཆ་ཉར་ཚགས་བྱས་པའི་གནས་ཚུལ་ཐོན་པ་དེའི་ཐད་ལ་རྟོག་ཞིབ་བྱ་རྒྱུར་ཕྱར་བ་གྲུ་འདེགས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་རིའི་སྤྱི་མཐུན་སྲིད་དོན་ཚོགས་པས་དེའི་ཐད་ལ་སྲིད་འཛིན་ཇོ་བྷའི་ཏན་ལ་སྐྱོན་བརྗོད་ཤུགས་ཆེ་ཞུ་གི་ཡོད་པ་དང་། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཇེམ་སི་ཁོ་མར་གྱིས། We have now two different སྲིད་འཛིན་ཇོ་བྷའི་ཏན་གྱི་གཞུང་གི་གསང་བའི་ཡིག་ཆ་ཉར་ཚགས་བྱས་པའི་གནས་ཚུལ་རྒྱུན་མཐུད་དེ་ཐེངས་གཉིས་ཐོན་ཡོད་ཀྱང་། ཁོང་གི་བཞུགས་ཡུལ་སྔོག་བཤེར་བྱས་ཡོད་མ་རེད་ཅེས་གསུངས་ཏེ། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ནས་གཞུང་གི་གསང་བའི་ཡིག་ཆ་སྦས་གསང་བྱས་པའི་གནས་ཚུལ་ཐོན་པའི་སྐབས་ལ། ཁོང་གི་བཞུགས་ཡུལ་མ་ལ་ལ་གོ་ལ་དབུས་གསང་བའི་ལས་ཁུངས་ནས་སྔོག་བཤེར་བྱས་ཡོད་པས། སྲིད་འཛིན་ཇོ་བྷའི་ཏན་ནས་རང་ཉིད་ཀྱི་གསང་བའི་ཡིག་ཆ་ཉར་ཚགས་བྱེད་བཞིན་དུ། སྲིད་འཛིན་ཟུར་པའི་ཐོག་ལ་སྐྱོན་བརྗོད་གནང་བ་དེ་ནི་དྲང་བདེན་ཞིག་མ་རེད་ཅེས་གསུང་གི་ཡོད་པ་དང་། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མེག་ཀར་ཐི་གིས། Why did they handle that differently? གནས་ཚུལ་དེ་ཚོའི་ཐད་ལ་བྱེད་ཕྱོགས་མི་འདྲ་བ་བྱེད་དགོས་དོན་གང་ཡིན་ནམ། ང་ཚོ་ཨ་མི་རི་ཀའི་ནང་དུ་ཁྲིམས་ཐོག་ལ་ཚང་མ་འདྲ་མཉམ་ཡིན། སྲིད་འཛིན་བྷའི་ཏན་གྱི་གཞུང་གི་གསང་བའི་ཡིག་ཆ་ཉར་ཚགས་བྱས་པའི་གནས་ཚུལ་ཐོན་ཀྱང་། སྔོག་བཤེར་དང་ཕྱི་གསལ་ནང་གསལ་མ་བཟོས་པའི་རྒྱུ་མཚན་གང་ཡིན་ནམ་ཞེས་གསུང་གི་ཡོད་པ་རེད། ད་ལྟའི་ཆར་སྲིད་འཛིན་ཕོ་བྲང་དཀར་པོས་སྲིད་འཛིན་ཇོ་བྷའི་ཏན་གྱི་ཁྲིམས་རྩོད་པས་སྐུ་ཞབས་བྷའི་ཏན་ནས་དེ་སྔ་སྲིད་འཛིན་སྐུ་གཞོན་གྱི་ཐུགས་འགན་བཞེས་པའི་སྐབས་ཀྱི་ཡིག་ཆ་ཁག་གཙང་བཟོ་བྱེད་དགོས་དོན་གང་ཡིན་མིན་སོགས་གལ་ཆེའི་གནད་དོན་ཁག་ཅིག་གི་ཐོག་ལ་གསལ་བཤད་སོགས་གང་ཡང་གནང་མེད་པ་རེད། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་བྱས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། འདས་པའི་ལོ་གཉིས་དང་ཕྱེད་ཀ་ལྷག་གི་རྗེས་སུ་སྤྱི་ཟླ་12པར་ཨ་མི་རི་ཀའི་དཔལ་འབྱོར་གནས་སྟངས་དང་འབྲེལ་ཅ་ལག་གི་རིན་པ་དམའ་རུ་ཕྱིན་འདུག་དེ་ཡིས་ཟས་གོང་འཕར་ཡོད་པ་བརྟན་པོའི་སྒོ་ནས་དམའ་རུ་འགྲོ་རྒྱུ་ཡིན་པའི་རྣམ་པ་ཐོན་ཡོད་པ་རེད། འཛད་སྤྱོད་པའི་རིན་གོང་ནི་སྤྱི་ཟླ་11ནང་ཀླད་ཀོར་0.1འཕར་བ་དེ་ཟླ་བ་12པའི་ནང་ལ་ཀླད་ཀོར་0.1ཉམས་ཆག་ཕྱིན་ཡོད་རེད་ཅེས་ཨ་རིའི་ངལ་རྩོལ་ལྷན་ཁང་གིས་བརྗོད་འདུག་ཡང་འཛམ་གླིང་དཔལ་འབྱོར་གནས་སྟངས་མཚོན་ཐུབ་པ་ཞིག་ལ། འཛམ་གླིང་དངུལ་ཁང་གིས་2023ལོར་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་ཀྱི་སྔོན་དཔག་རྙིང་པ་ནི་3%ཡིན་པ་དང་། ཉེ་ཆར་གྱི་སྔོན་དཔག་གསར་པ་ནི་1.7%བྱས་ཏེ། འཕེལ་རྒྱས་ཀྱི་སྔོན་དཔག་ཉུང་དུ་བཏང་བ་དང་། ནད་ཡམས་དང་དཔལ་འབྱོར་དཀའ་ཚེགས་རྐྱེན་གྱིས་འཛམ་གླིང་གི་དཔལ་འབྱོར་ནི་ཉམས་རྒུད་འགྲོ་རྒྱུའི་ཉེན་ཁ་ཞེ་དྲག་ཆེན་པོ་ཡོད་རེད་ཅེས་བཤད་འདུག 2022ལོ་མཇུག་ལ་དབྱིན་ཇིའི་དཔེ་གསར་གྱོན་ཆས་བཟོ་བཀོད་པ་ལྕམ་ཝི་ཝི་ཡན་ཝེ་སི་ཝུད་རང་ལོ་81ཐོག་འདས་གྲོངས་སོང་བ་རེད་འདུག་ཁོང་ནི་བོད་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པའི་ཆ་ནས། དཔེ་གསར་གྱོན་ཆས་ཁྱབ་བསྒྲགས་བྱས་པ་དང་དུས་མཚུངས། བོད་གསོན་པོར་འཇོག་དགོས་ཞེས་པའི་ཡི་གེར་བཀོད་པ་དང་། 2008ལོར་བོད་ས་ཁྱོན་ཡོངས་ལ་ངོ་རྒོལ་ཡར་ལངས་བྱུང་བ་དང་འབྲེལ། ཁོང་གིས་དེར་གུས་བརྩི་ཞུ་ཆེད་བོད་ཀྱི་གངས་སེང་རི་མོ་འཁོད་པའི་ལྟོ་ཕད་ཁྱབ་བསྒྲགས་བྱས་ཡོད་པ་རེད། ཁོང་གིས་དཔེ་གསར་གྱོན་ཆས་ཀྱི་ཁྱབ་བསྒྲགས་བྱེད་རྒྱུ་དེ་སྒྱུ་རྩལ་གྱི་ལས་ཀ་ཞིག་ཡིན་པའི་ཐོག་ལ། སོ་སོའི་སེམས་ནང་ཡོད་པའི་ཆབ་སྲིད་ཀྱི་འབོད་སྒྲ་རྣམས་བསྒྲགས་སའི་བརྒྱུད་ལམ་ཞིག་ལ་བཟོས་ཡོད་འདུག་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཞི་བདེའི་སྐོར་བཀའ་སློབ་ཁག་ཕྱོགས་སྒྲིག་གི་རེ་བའི་སྒྱུ་རྩལ་ཞེས་པ་གློག་བརྙན་གཟིགས་ཕུལ་ཞུས་འདུག་གློག་བརྙན་དེ་ནི་ལོན་ཌོན་གྱི་སར་ཀ་ཞེས་པ་དེང་རབས་སྒྱུ་རྩལ་རིག་གཞུང་ལྟེ་གནས་ཁང་གི་སྒྱུ་རྩལ་གྱི་བརྩམས་ཆོས་ཡིན་ཞིང་། ༸གོང་ས་མཆོག་གི་བཀའ་སློབ་ནང་རྒྱུན་དུ་འཛམ་བུ་གླིང་གི་མི་ཐེར་འབུམ་བདུན་ཚང་མ་ལ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། འཛམ་གླིང་འདིར་རེ་བ་ཡོད་པའི་སྐོར་བཀའ་སློབ་དང་། རྒྱབ་ལྗོངས་ལ་བོད་ཀྱི་རྒྱལ་དར་གྱི་ཚོན་ཁྲ་དམར་པོ་དང་སྔོན་པོ་བསྐོར་ཞིང་། དཀྱིལ་ལ་འཛམ་བུ་གླིང་རིལ་རིལ་དེ་སྐོར་བ་བརྒྱབ་ནས་ཡོད་པའི་སྒྱུ་རྩལ་འདི་ནི། ཕྱི་ཡི་སྒྱུ་རྩལ་དང་ནང་གི་སྒྱུ་རྩལ་གྱི་བརྩམས་ཆོས་ཟབ་པ་དང་རྒྱ་ཆེ་བ་གསར་བ་ཞིག་ཡིན་འདུག་བདུན་ཕྲག་འདིར་ལོན་ཌོན་དུ་བཏོན་པའི་སྒྱུ་རྩལ་གློག་བརྙན་གཟིགས་ཕུད་ཐོག་ལ་དབྱིན་ཡུལ་གྱི་སྐུ་ཚབ་དོན་གཅོད་བསོད་ནམས་ཧྥ་ར་སི་མཆོག་དབུས་པའི་བོད་མི་དང་རྒྱབ་སྐྱོར་བ་རྣམས་ཕེབས་འདུག་བལ་ཡུལ་དུ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཌིན་ཐོམ་སོན་གྱིས་བདུན་ཕྲག་འདིར་བལ་ཡུལ་གྱི་གསར་འགོད་པ་ཚོ་ལ་བཀའ་མོལ་གནང་པའི་སྐབས་ལ། བལ་ཡུལ་གཞུང་གིས་MCCཞེས་པ་སྟོང་ལོའི་གདོང་ལེན་མཉམ་ལས་ཞེས་པའི་ལས་གཞི་ལག་བསྟར་བྱ་རྒྱུ་དང་། བོད་མི་སྐྱབས་བཅོལ་བ་ཚོའི་དཀའ་ངལ་སེལ་རྒྱུ། གཞན་ཡང་དམངས་གཙོའི་བརྒྱུད་རིམ་སྲ་བརྟན་གཏོང་ཕྱོགས་སྐོར་ལ་དོ་སྣང་ནན་པོ་གནང་བཞིན་ཡོད་ཅེས་གསུངས་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.comབརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།